སྐུའི་འཁྲུངས་སྐར་གོ་སྟོན་སྲུང་བརྩི་ཞུ་ཡ་དེ་ད་རྡ་རམ་ས་ལ་ལ་ཡ་ཐུགས་གཏན་འཁེལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད། ད་ནང་བཞིན་བྱས་ནས་ད་ཕྱིའི་སྐུ་མགྲོན་ད་རིང་དེ་བདུན་པའི་6་ཉིན་མོ་ད་སྐུ་མགྲོན་མང་པོ་ཞེ་པོ་ཅིག་འདུག་བླ་ཆེན་རྣམ་པ་ཚང་མ་ལོག་ཆིབས་བསྒྱུར་གནང་ཞུས་ཡོད་རེད། ཨ་ནི་དེ་ནས་ད་རིང་ང་ཚོ་སྐུ་མགྲོན་མང་ཆེ་བ་ཅིག་རྒྱ་གར་རང་ནས་རྒྱ་གར་གྱི་དབུས་བློན་ཆེན་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་དེ་གའི་དེ་ད་ང་ཚོ་སྔོན་མ་དང་མ་འདྲ་འབྲེལ་བ་དམ་ཟབ་ཞེ་དྲག་ཡག་པོ་ཡོད། དེ་ཡིན་ཙང་ཁོང་རྣམ་པ་ཚོ་གདན་འདྲེན་ཞུས་བྱས་འདུག་བྱས་བྱས་ཨ་ནི་ཕྱི་ནས་སྐུ་མགྲོན་གཞན་པ་དེ་འདྲ་ཕེབས་མཁན་དེ་འདྲ་ཡོད་རེད། ད་ལྟ་ང་ཚོ་མར་བང་སྒྲིག་སྒྲིག་དང་སྒྲིག་བཞིན་པ་ཡིན། ང་ཚོ་དེ་གྲོས་ཚོགས་ལ་བཅར་བའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་གོ་སྟོན་གྱི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་གྲོས་ཆོད་གཏན་འབེབས་བྱེད་ཐུབ་ན་ཞེས་ནས་འདི་ཁ་སང་གྲོས་ཚོགས་འཐུས་མི་གྲོས་ཚོགས་གོང་མ་དང་འོག་མའི་འཐུས་མི་མང་པོ་ཅིག་མཇལ་བ་ཚང་མ་ལོག་འདི་ཞུས་ཡོད་རེད། འདི་གས་ཚང་མ་ལོག་ཁོ་རང་ཚོ་ཐུགས་འདོད་ཞེ་དྲག་གནང་གི་ཡོད། ད་ལྡི་ལི་ལ་ཡ་ང་ཚོའི་ལོ་འཁོར་མོ་འདིའི་ནང་ལོགས་ལ་ཡ་ལས་གཞི་གཅིག་རྒྱ་ཆེ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གཉིས་པ་དང་འབྲེལ་བའི་གི་ཆོས་ལུགས་མཐུན་སྒྲིལ་གྱི་ལས་གཞི་རྒྱ་ཆེན་པོ་ཅིག་ལྡི་ལི་ལ་མར་སྤེལ་ཡག་གི་བང་ཅིག་སྒྲིག་ཐུབ་ཀྱི་ཡོད། ད་འདུག་བྱས་ནས་ད་ལྟའི་ལས་རིམ་ད་མང་པོ་ཅིག་ཡོང་མདོག་ཁ་པོ་རེད། འདི་ད་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ར་རྡ་རམ་ས་ལ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ས་གནས་སོ་སོ་སོ་ནས་ག་འདྲ་སེ་གནང་གི་རེད། ཨ་ནི་ཡང་རྡ་རམ་ས་ལ་ནས་ཚང་མ་སྟངས་འཛིན་བྱས་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་ཕུགས་སུ་དོག་པོ་ཞེ་པོ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། དེ་ཡིན་ཙང་སྟངས་འཛིན་མ་དགོས་པ་བྱས། ཨ་ནི་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་གོ་སྒྲིག་ཞུ་དགོས་དེ་འདུག་བྱས་ནས་ཨ་ནི་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ད་དུས་ཡུན་འདི་ལོ་གང་ཚང་ཕྱིན་པའི་སོང་ཙང་ཨ་རིའི་གྲོས་ཚོགས་འཐུས་མིའི་གི་སྐུ་ཚབ་ཚོགས་ཆུང་ཞིག་རྡ་རམ་ས་ལ་ལ་ཡ་ཡང་བསྐྱར་ད་སྔོན་མ་ཆེར་མེན་མེ་ཁོལ་དང་ནེན་སི་པེ་ལོ་སི། Speaker Emerita ནེན་སི་པེ་ལོ་སི་ཁོང་རྣམ་པ་ཚོ་ད་ཡིན་ཡ་ཧོ་ཊེལ་ཅིག་རྡ་རམ་ས་ལ་ཕེབས་པ་རེད། དེ་ནང་བཞིན་བྱས་ནས་ཡང་བསྐྱར་ཅིག་གོ་སྟོན་སྐབས་ལ་ཡ་འདི་གོ་སྟོན་སྲུང་བརྩི་ཞུ་ཡས་ལས་ཆེ་བསྟོད་ཅིག་དང་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2025ཟླ་བ5པའི་ཚེས་11རེས་གཟའ་ཉི་མའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་ཕྱི་ལོ་2025ཟླ་བ5པའི་ཚེས་10ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་མེ་ས་ཅུ་སིའི་ཨེམ་ཧར་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་ཨེམ་ཧར་བོད་རིགས་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་རྣམས་ནས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གནད་དོན་གལ་ཆེ་ཁག་ཅིག་ཐོག་གསུང་བཤད་གནང་བའི་ནང་ནས་འདི་ལོའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་ཕྱོགས་སྐོར་འགྲེལ་བརྗོད་གནང་པ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ་རྒྱུ་དང་། གནད་དོན་གཞན་ཐོག་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བ་ཁག་མུ་མཐུད་ལྷན་རྒྱས་གསན་རོགས་གནང་། ལེ་ཚན་གཞན་ཁག་ནང་མགྱོགས་པོར་གསན་གཟིགས་ཐུབ་ཀྱི་རེད། བརྙན་ཐུང་ཕྱོགས་སྒྲིག་ཞུ་མཁན་ཁམས་པ་གོ་ཚང་དགེ་ཚུལ་ཆོས་ཀྱི་རྡོ་རྗེ་ཡིན། རྣམ་པ་ཚོ་ཞལ་རས་མ་མཇལ་ན། ཨ་ནི་ཚིག་ཚོ་ཡང་མཇུག་ཡོང་མི་ཡོང་བསམ་བྱས། ཨ་ནི་ད་དེ་རིང་འདི་ས་གནས་མེ་ས་ཅུ་སེ་ཊི་ལ་ཡང་སྔོན་མ་ནས་ཁས་ལེན་ཞུས་ནང་བཞིན་བྱས་རྗེས་ས་གནས་རེ་རེ་ཐེངས་གཉིས་གཉིས་ཨ་ནི་བཅར་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་ནང་བཞིན་བྱས་ད་དེ་རིང་འདི་ཐེངས་གཉིས་པ་བཅར་ཡག་གི་གོ་སྐབས་འདུག་ཕྱིན་བྱུང་བ་རེད། སྔོན་མ་དོན་གཅོད་ཡིན་པའི་སྐབས་ལ་ཡང་ཅིག་ཡོང་ཡ་ཅིག་ཡོང་གི་རེད། ད་དེ་དུས་ད་གནས་སྟངས་ཡག་ག་ཞེ་དྲག་མ་རེད། ད་ཡིན་ནའི་སྐབས་དེ་དུས་ནས་བྱས་ནས་ད་ལྟ་བར་དུ་གནས་སྟངས་འགྱུར་བ་ཕྱིན་བྱས་ཨ་ནི་ས་གནས་ད་ལྟ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་ས་གནས་མང་པོ་ཡོད་རེད། ད་ཡིན་ནའི་ས་གནས་ནང་ལོགས་ནས་ཅིག་ཚགས་ཚུད་པ་འདྲ་ཅིག་ཆགས། མི་འབོར་མང་པོ་ཞེ་དྲག་མ་རེད་དེ། ཨ་ནི་སློབ་ཕྲུག་གྲངས་ཀ་མང་པོ་རེ་ཞིག་འདུག་ད་གིན་ཉིན་གུང་རྒྱབ་ལ་ཡང་ང་ཚོ་སྔོན་ལ་སློབ་ཕྲུག་ཚོ་གཅིག་བྱས་པ་རེད། ཁོང་ཚོ་ལ་ཡང་བཀའ་མོལ་ཞུ་ཡའི་གོ་སྐབས་བྱུང་སོང་། སྔོན་མ་དེ་ཡོང་པའི་སྐབས་དེ་ད་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་བྱས་དུས་ཚོད་ཏོག་ཙམ་ཞིག་བཏོན་ཐུབ་ན་བསམ་ནས་འབད་བརྩོན་བྱས་པ་རེད། ཡིན་ནའི་ད་ཉིན་དེ་སྔོན་མ་དེ་བཅར་བའི་སྐབས་དེ་ཨ་ནི་བཀུར་འོས་སྤྱི་འཐུས་རེད། ད་ནང་བཞིན་ཁྱེད་ཚོ་ས་གནས་ཚང་མ་ལོག་དེ་བོད་རིགས་ཚོགས་པའི་རྒྱུན་ལས་འགན་འཁྱེར་མཁན་ཚང་མ་ལོག་འགན་བཞེས་བྱས་ཡུ་མ་སི་ལ་ སྐད་ཆ་བཤད་ཡ་དེ་གལ་ཆེ་དུ་བརྩིས་བྱས་གཞོན་སྐྱེས་ཚོ་ཟུར་དུ་མཇལ་ཡ་གོ་སྐབས་བྱུང་ཡོད་མ་རེད། ད་རིང་འདི་མཇལ་ཡ་གོ་སྐབས་བྱུང་བ་དགའ་པོ་བྱུང་། ཡིན་ནའི་མ་འོངས་པ་ད་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། སུ་ཕེབས་ཀྱི་ཡོད་ཡིན་ནའི་དེ་ཚོ་ཕེབས་པའི་སྔོན་ལ་ཡ་དྲི་བ་བཏང་ཡ་ཚོ་ཏོག་ཙམ་གྲ་སྒྲིག་བྱ་དགོས་འདུག་ད་རིང་སྤུ་གུ་ཚོ་དྲི་བ་ཞེ་དྲག་བཏང་ཡ་མི་འདུག་ངས་བརྙན་ཙམ་ཡོང་གི་ཡོད། དྲི་བ་ཞེ་དྲག་བཏང་ཡ་མེད་ན་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་ད། ཡང་མིན་ན་ང་ཆ་ཚང་ཤེས་ཀྱི་ཡོད། དྲི་བ་མེད་ཟེར་ལབ་ཀྱི་ཡོད་རེད། ཡང་མིན་ན་ཅི་ཡང་ཤེས་ཀྱི་མེད་ཟེར་གྱི་ཡོད་རེད། ད་དེ་གཉིས་ག་རེ་ལ་ངོས་འཛིན་བྱ་དགོས་རེད་ཟེར་རྩེད་མོ་རྩེ་ནས་ལབ་བསྡད་ཀྱི་ཡོད། ད་ཡིན་ནའི་ད་རིང་དེ་ཐེངས་མ་གཉིས་པ་བཅར་ཡ་གོ་སྐབས་བྱུང་བ་འདིའི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་གི་རྒྱུན་ལས་ལས་ཟུར་རྣམ་པ་དང་། ལྷག་པར་དུ་དེ་གཟའ་མཇུག་སློབ་གྲྭའི་གི་འགན་བཞེས་མཁན་རེད། ཨ་ནི་ཟློས་གར་གྱི་འགན་བཞེས་མཁན་དེ་ཁྱེད་རང་དང་ཁྱེད་རང་གཞན་པ་གཅིག་དེ་རིང་དེ་ཞུ་གདན་བཞག་ཡོད་ས་མ་རེད། ཕར་ཅིག་ནང་གི་གནད་དོན་ཅིག་ཆེད་དུ་ཕེབས་པ་བྱུང་ཡོད་ས་རེད། ཡིན་ནའི་ཁྱེད་རང་གིས་ཐུགས་ཁུར་ཞེ་པོ་ཅིག་བཞེས་གནང་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ཚང་མ་ལ་ཡ་ཨ་ནི་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞིག་ཞུ་ཡ་ཡིན། ད་གིན་སྐུ་ངོ་དོན་གཅོད་ཀྱིས་གསུངས་པ་ནང་བཞིན་བྱས་ནས་ཐོག་མའི་འཆར་གཞི་བྱས་པ་ཡིན་ན་སྤྱི་ཟླ་6་པའི་ནང་ལ་ཡ་དེ་ནས་ཚུར་ཅིག་བཅར་མེད་འགྲོ་བསམ་པ་རེད། ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ཆབ་སྲིད་ཀྱི་ལྷིང་འཇགས་འདྲ་པོ་དེ་ག་འདྲའི་འདྲ་ཞིག་ཡོང་གི་ཡོད་ན་མེད་ན་དེ་ལ་བལྟས་བྱས་ནི་ད་ཁ་སང་ཕྱི་ཟླ་དང་པོའི་ཚེས་20་ནས་བྱས་བྱས་ད་ལྟ་བར་དུ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཐུན་མོང་གི་ཐོག་ནས་ད་ཝ་ཤིང་ཊོན་ནང་ལོགས་ལ་ཡ་ད་ཉིན་རེ་ཉིན་རེ་ཞུ་ནས་མ་འགྲིག་ཡ་མི་འདུག་ད་ཅིག་འབྲེལ་བ་བྱེད་ཐུབ་ས་འདྲ་ཞིག་འདུག་གས་ཨེ་འདུག་འབྲེལ་བ་བྱེད་ས་ཅིག་ག་འདྲ་ག་འདྲ་འདྲ་པོ་ཞིག་འདུག་ཨ་ནི་ཅིག་ཞུ་གཏུག་གི་ཐབས་ཤེས་མི་འདྲ་འདྲ་པོ་དེ་འདྲ་ག་འདྲ་འདུག་ད་འབད་བརྩོན་སྣ་ཚོགས་ཅིག་གནང་ནས་བཞུགས་རེད། ཨ་ནི་བར་ལམ་ང་ཚོ་སྐད་བཤད་པའི་སྐབས་དེ་ད་དུས་ཚོད་དེ་ཏོག་ཙམ་ཡང་སྔ་སྣུར་བྱས་བྱས་4་པའི་28་ནས་5་པའི་8་བར་དུ་གྲོས་ཚོགས་གོང་འོག་གཉིས་ཀ་ཚོགས་བསྡད་པའི་དུས་ཚོད་ཅིག་འཁེལ་གྱི་འདུག་ཨ་ནི་ཡང་ལོ་རྗེས་མའི་གི་སྔོན་རྩིས་བཟོ་ཡ་གི་དུས་ཚོད་འདི་ཚོ་གི་ད་ལྟ་ནས་ཡང་གྲོས་བསྡུར་བྱེད་ཡ་དང་གླེང་སློང་བྱེད་ཡ་གི་དུས་ཚོད་ཅིག་འཁེལ་གྱི་ཡོད་པ་སོང་ཙང་ད་ལྟའི་དུས་ཚོད་དེ་ལ་ཡང་ཡོང་ཐུབ་ན་བྱས་ནས། ཨ་ནི་ང་ཚོ་གོ་བསྡུར་ཞུས་བྱས་ད་ཁ་སང་5་པའི་27་ཉིན་མོ་དེ་4་པའི་27་ཉིན་མོ་དེ་དེ་ཚུར་འབྱོར། ལམ་ཁ་ལ་ཆུ་ཚོད་19་ཞིག་འགོར་སོང་། ནམ་རྒྱུན་ཡིན་ན་ཆུ་ཚོད་10་15་ཞིག་ལྡི་ལི་ནས་བྱས་བྱས་ཝ་ཤིང་ཊོན་ཌི་སི་ལ་ཡ་སླེབས་ཀྱི་ཡོད་རེད། ཡིན་ནའི་ད་ཁ་སང་ཚུར་མ་ཡོང་སྔོན་ལ་ཡ་བདུན་ཕྲག་གཅིག་སྔོན་ལ་ཀ་ཤི་མིར་ལ་པ་ཧལ་གམ་ལ་ཡ་ཨ་ནི་དྲག་སྤྱོད་པ་ཚོས་ཡུལ་སྐོར་སྤྲོ་འཆམ་པ་26་ཅིག་ལ་ཡ་དམར་གསོད་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པ་ཀི་སི་ཐན་གྱི་ས་ཐོག་ལ་རྒྱ་གར་གནམ་གྲུ་འགྲོ་ཡ་མེད་པ་བྱས་བྱས་ཡང་སྐོར་རྒྱབ་བྱས་འགྲོ། ཨ་ནི་ཡོ་རོབ་ལ་མར་བབས་བྱས་ཡང་དེ་ནས་ཚུར་ཡོང་བ་ཆུ་ཚོད་19་ཞིག་འདུག་ཞིག་འགོར། ཨ་ནི་དེ་ནས་ད་རེས་གཟའ་ཟླ་བ་ཚེས་28་ཉིན་མོ་ནས་བྱས་བྱས་ཨ་ནི་ང་ཚོ་ལས་ཀ་འགོ་བཙུགས་ནས། ཁ་སང་གཟའ་ཕུར་བུ་བར་དུ་ཅིག་གི་ད་ཝ་ཤིང་ཊོན་ཌི་སི་རང་ལ་ཡ་བསྡད་པ་རེད། ནམ་རྒྱུན་ཡིན་ན་ང་བདུན་ཕྲག་གཅིག་རིང་ལ་ཡོང་གི་ཡོད་རེད། ད་བདུན་ཕྲག་གཅིག་ནང་ལོགས་ལ་ནི་མི་སྣ་མཇལ་འཕྲད་ཞུ་དགོས་ཡ་དང་ལས་དོན་ག་རེ་གལ་ཆེ་ཡོད་པ་དེ་གའི་དེ་བང་འགྲོ་ཞིག་བྲིས་བྱས་ཞུ་གཏུག་རེ་བྱེད་ཀྱི་ཡོད་རེད། ད་རིང་མི་སྣ་ཏོག་ཙམ་མང་ཞིག་མཇལ་ཐུབ་ན་བསམ་བྱས། འདུག་བྱས་ནས་བྱུང་བ་རེད། མི་སྣ་གང་མང་མང་ཅིག་ད་གྲོས་ཚོགས་ཀྱི་ངོས་ནས་གང་མང་མང་འདྲ་བོ་ཞིག་མཇལ་དགོས་བྱུང་སོང་། ད་འདི་ནང་ང་ཚོའི་ཞུ་ཡས་ཀྱི་སྙིང་པོ་འདྲ་བོ་འདི་ནང་དོན་ཁ་ཤས་ཤིག་རེད། གཅིག་འདི་ད་ལྟའི་ཁྱེད་རང་ཚོའི་དེ་ལས་ད་ལྟ་ཡིག་སྣོད་འདིའི་ནང་ལོགས་ལ་ཡ་ད་ས་གནས་མང་པོ་ཞིག་ད་བསྡད་ཡོད་མ་རེད། ད་རིང་འདི་ཝ་ཤིང་ཊོན་ཕྱིན་པའི་ཞོར་དེ་ལ་ཡ་ཤར་ལོཊ་སི་ཝིལ་ལ་ཁ་སང་གཟའ་པ་སངས་དེ་ཕྱིན་པ་ཡིན། སྤེན་པ་དེ་ཕྱིན་པ་རེད། དེ་ནས་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ད་མི་མང་ཚོགས་འདུ་དེ་གཟའ་ཉི་མ་ལ་ཚོགས། ཨ་ནི་ཁ་སང་ད་ནིའུ་ཡོག་ལ་ཡ་ཡོང་བྱས་ད་མི་མང་ཚོགས་འདུ་ཚོགས་མ་དགོས་བྱས་པ་ཡིན། ག་རེ་ཟེར་ན་ད་ནིའུ་ཡོག་ལ་ཡ་ཐེངས་མ་གསུམ་བཞི་ཞིག་སླེབས་ཚར་བ་རེད། ཨ་ནི་ས་གནས་གཞན་པ་ལ་ཐེངས་མ་གཉིས་སླེབས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ནིའུ་ཡོག་ལ་ཡང་བསྐྱར་མང་ཚོགས་ཀྱི་འདུ་འཛོམས་བྱས་མ་དགོས་བྱས། ཡིན་ནའི་ཁ་སང་ཡོང་དགོས་དོན་གཙོ་བོ་འདྲ་བོ་དེ་ང་ཚོ་ལས་གཞི་གཅིག་གི་ཆེད་དུ་མི་སྣ་བྱེ་བྲག་ཅིག་ཐུག་དགོས་ཀྱི་ཡོད། དེ་གཅིག་དང་། ཨ་ནི་གཉིས་པ་དེ་བོད་ཀྱི་ཐེབས་རྩའི་གི་འགན་འཛིན་ལྷན་ཚོགས་ཚོགས་མི་དེ་ག་དེ་མཉམ་དུ་ཅིག་ཐུག་འཕྲད་བྱུང་བྱས། ཨ་ནི་མ་འོངས་པ་ཨ་ནི་ཡང་ཁོ་རང་ཚོའི་གི་ཡོང་འབབ་དང་དེ་ཚོའི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཡང་རོགས་ཕན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་བཀའ་མོལ་ཞུ་ཡ་ཆེད་དུ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་ག་དེ་ཁ་སང་བྱས་པ་རེད། ཨ་ནི་ད་རིང་དེ་ཚུར་ཨེམ་ཧར་སི་བཅར། སང་ཉིན་ཨི་ཐི་ཀ་བྱས། དེ་ནས་བདུན་ཕྲག་གཅིག་ཞིག་གི་ཊོ་རོན་ཊོ་ལ་ཡ་ཁེ་ན་ཌ་གི་འོས་བསྡུ་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཡང་འོས་འདེམས་བྱུང་བའི་གི་འཐུས་མི་གསར་པ་དེ་གའི་དེ་ཐུག་འཕྲད་ཞུ་ཡ་དང་། ནས་མོན་ཊི་རི་ཡལ་ལ་ཕར་ཅིག་འགྲོ་དགོས་མིན་འགྲོ་བསམ་སོང་། འདུག་བྱས་རྗེས་ད་ཡང་ཁེ་ན་ཌ་ནང་ལོགས་ལ་ང་ཚོའི་རེ་བ་འདྲ་བོ་ཞིག་ག་རེ་བཅང་ཡ་འདུག་དེ་ཚོའི་ཐོག་ལ་འབད་བརྩོན་ཞུ་ཡ་བྱས། ཨ་ནི་ང་སྒེར་གོང་ཉི་མ་བཞི་ལྔ་ཅིག་བྱས། དེ་ནས་ཕར་ཁལ་ག་རི་ལ་ཐེངས་མ་གཉིས་པ། ཨ་ནི་ཝེན་ཁུ་ཝར་བི་སི་དང་ཝིག་ཊོ་རི་ཡ་ཨའི་ལན་ལ་ཐེངས་མ་གཉིས་པ་བྱས། ཨ་ནི་དེ་ནས་ཕར་ཇེ་པན་ལ་ཕར་འགྲོ་ཡ་ཡིན། ད་ད་རིང་དེ་འཛམ་བུ་གླིང་སྐོར་ར་གཅིག་ཏག་ཏག་འཁོར་གྱི་འདུག་ཨ་ནི་ལྡི་ལི་ནས་བྱས་ནས་འདུག་ས་ཨ་རི་ནས་བྱས་ནས་ཇེ་པན་ནས་བྱས་ནས་ལྡི་ལི་ལ་ཕར། ཨ་ནི་ཕྱི་ཟླ་6་པའི་གི་བདུན་ཕྲག་གཉིས་པའི་ནང་ལ་ཡང་ཨ་ནི་ཕར་རྒྱ་གར་ལ་ཕར་ལོག་འགྲོ་ཡ་འདྲ་བོ་ཞིག་ད་ཟླ་བ་གཅིག་ལྷག་ཞིག་ལས་རིམ་ཞིག་འདུག་ཟིན་རེད། ཨ་ནི་ད་འདི་ཡོང་དུས་ཙམ་པ་ལ་ཁྱེད་རང་ཚོའི་གི་ཡིག་སྣོད་འདིའི་ནང་ལོགས་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པ་དང་སྟབས་བསྟུན་བྱས། ད་ང་ཚོ་ལོ་འཁོར་མོ་གཅིག་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་འདིའི་སྐོར་ལ་ད་གསལ་བསྒྲགས་སྔ་རྗེས་སོང་ཡོད་རེད། དེ་གཞི་བཟུང་བྱས་ནས་ཁྱེད་རང་ཚོའི་ས་གནས་ལ་ཡ་ད་འདི་ཚོ་ཚང་མ་ལོ་བཟོས་གནང་ཤག་དེ་ཚོ་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ལས་རིམ་ཟླ་བ་སོ་སོ་སོ་ནང་ལོགས་ལ་ག་རེ་སྒྲུབ་ཡ་ཡིན་མིན་དེ་གས་དེ་ཨ་ནི་འདུག་སེ་བལྟས་པ་ཡིན་ན་དངོས་གནས་ཚགས་ཚུད་པོ་ཅིག་ཡག་པོ་ཞིག་ཡོང་ས་རེད་བསམ་བསམ་རེད་ཤག་ད་འདི་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་བྱས་རྗེས་ཨ་ནི་ཁྱེད་རང་ཚོས་དེ་བོ་སི་ཊོན་དང་ཨ་ནི་ཝེ་སི་ཊརན་མེ་ས་ཆུ་སེ་ཊི་གཉིས་ཐུན་མོང་གི་ཐོག་ནས་ལས་གཞི་སྤེལ་ཡ་དེ་གས་དེ་མངའ་སྡེ་དེའི་ནང་ལ་སྤེལ་བ་ནང་བཞིན་བྱས་ནས་ཡང་མངའ་སྡེ་གཞན་པ་ཚང་མ་ནང་ལ་ཡ་བྱུང་བ་འདྲ་བོ་ཞིག་ཡིན་པ་ཡིན་ན། དངོས་གནས་ཅིག་ད་ལྟའི་དུས་འདི་ལ་ཡ་འཛམ་བུ་གླིང་ནང་ལོགས་ལ་དྲག་སྤྱོད་ཀྱི་ལས་ཀ་མང་པོ་ཅིག་ཡོད་བསྡད་པའི་གི་དུས་འདི་ལ་ད་བྱམས་བརྩེ་དང་སྙིང་རྗེ་དང་ཨ་ནི་བཟོད་པ་ཟེར་ཡ་ཚོའི་གི་ཅིག་ག་རེ་ཟེར་རིན་ཐང་འདི་སྤེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཤག་ད་འདི་རྒྱ་གར་གནའ་བོའི་གི་རིག་གཞུང་ནས་བརྒྱུད་ནས་མར་ཡོང་བསྡད་པ་ཅིག་རེད། ཨ་ནི་དེང་སང་གི་དུས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་བརྒྱུད་ནས་ད་འཛམ་བུ་གླིང་ལ་ཡ་ཤུགས་དྲག་ཆེན་པོ་ཁྱབ་སྤེལ་བྱུང་ཡོད་རེད། ཨ་ནི་དེའི་ལས་རིམ་ནང་ལ་འཁོད་པ་ཙམ་མ་ཡིན་པའི་གི་ཡང་སྐབས་དང་དུས་སོ་སོ་སོ་ལ་ཡ་གོ་སྐབས་འདྲ་བྱུང་བ་ཡིན་ན་ཡང་ཁ་སྣོན་བྱེད་དགོས་ཡ་དང་དེ་ཚོ་ག་དེ་གནང་ཐུབ་པ་ཡིན་ན་ཚགས་ཚུད་པོ་ཡག་པོ་ཞེ་དྲག་ཡོང་ས་རེད་བསམ་བསམ་འདྲ་ཅིག་དེ་ལ་ཡང་ཁྱེད་རང་ཚོས་ད་ལྟ་བར་དུ་གོ་སྒྲིག་ཞུས་བཞག་པ་ཨ་ནི་མར་བང་བསྒྲིགས་བཞག་པ་དེ་གས་དེ་ཨ་ནི་ཡག་པོ་བྱུང་བཞག་ཟེར་ནས་ཅིག་ཞུ་འདོད་བྱུང་སོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་དེ་གཙོ་བོ་རེད། ད་ལྟ་གོ་སྟོན་སྲུང་བརྩི་ཞུ་བའི་སྐབས་དེ་ལ་ཡང་ཐུགས་བསྐྱེད་དམ་བཅའ་བཞི་ནང་ནས་ད་སྙིང་བསྡུས་འདྲ་བོ་ཞུ་བ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་སྙིང་བསྡུས་བྱས་ང་ཚོ་གོ་ཡ་བདེ་པོ་བསམ་བློ་བཏང་བདེ་པོ་བྱས། རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན་འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཐམ་པ་ཡོད་པ། མི་དུང་ཕྱུར་80་ཐམ་པ་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གཅིག་ཡིན་པ། རེད་བ། ཨ་ནི་དེ་ཡིན་པའི་ཆ་ནས་ཨ་ནི་ཅིག་འགན་ཁུར་བཞེས་ཡ་དེ་ཐུགས་ཁུར་བཞེས་ཡ་དེ་ཨ་ནི་འཛམ་བུ་གླིང་གི་མིའི་སྤྱོད་བཟང་སྤེལ་ཡ་རེད་བ། དེ་human values གི་སྤེལ་དགོས་ཡ་དེ་གས་དེ་ད་རྒྱལ་བ་རིན་པོ་ཆེ་མཛད་པའི་ནང་ནས་ད་རླབས་ཆེན་མཛད་པ་ཆགས་བསྡད་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སིའི་ཤེས་ཡོན་དེ་སིའི་ཤེས་ཡོན་ཟེར་དུས་ད་social དང་emotional དང་ethical learning ད་ཁྱེད་རང་ཚོ་དེ་ལས་གསུང་བཤད་ཚོ་གོ་སྒྲིག་མང་པོ་གནང་ཡོད་རེད། སློབ་གྲྭ་ནང་ལོགས་ལ་སིའི་ཤེས་ཡོན་སློབ་ཁྲིད་བྱེད་ཡག་གི་འགོ་བརྩམས་ཡོད་རེད། དེ་འདྲ་ཡིན་དུས་སྤྱི་བཏང་གི་སྤྱི་ཚོགས་དང་སེམས་ཚོར་གྱི་སློབ་སྦྱོང་སྤྲད་ཡ་ཚོ་ནུབ་ཕྱོགས་སློབ་གྲྭ་ཚོ་ནང་ལ་ཡོད་བསྡད་པ་ཅིག་རེད། ཚང་མ་ནང་ད་ཡོད་མ་རེད་དེ་ཡིན་ནའི་ཡོད་བསྡད་པ་ཅིག་རེད། ཡིན་ནའི་འདིའི་སྒང་ལ་ཡང་སྤྱོད་བཟང་ཟེར་ཡ་དེ་ethical ཟེར་ནས་བསྣན་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་རྒྱ་ཆེན་པོ་ཞིག་བཞེས་བྱས་འདས་པའི་ལོ་མང་པོ་ཅིག་རིང་ལ་ཡང་ཨེ་མོ་རི་དང་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་ལྷན་དུ་ད་བསླབ་གཞི་དེ་གའི་ཆ་ཚང་ཅིག་བརྩམས་གནང་བྱས་འདི་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གི་ར་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གི་ཆོས་ལ་ཁས་མི་ལེན་མཁན་ཡིན་པ་ཡིན་ནའི་ཨ་ནི་དེ་ལག་ལེན་དང་ཉམས་ལེན་ལ་འཁེལ་ཐུབ་ཡས་ཀྱི་དགོངས་པ་དེ་བཞེས་ཡོང་དུས་ཙམ་པ་འཛམ་བུ་གླིང་གི་མི་དུང་ཕྱུར་80་ཐམ་པ་ཚང་མ་ལ་ཐུགས་ཕན་གསོས་ཐུབ་ཡས་ཀྱི་རླབས་ཆེན་གྱི་དགོངས་པ་ཅིག་ང་ཚོ་ནང་པ་གཅིག་པོ་མ་ཡིན་པ་ཆོས་པ་གཅིག་པོ་མ་ཡིན་པ་དེ་འདྲའི་ཆོས་ལ་ཁས་མི་ལེན་མཁན་ཆ་ཚང་བ་ཅིག་ལྷག་པར་དུ་ནི་དམར་པོའི་གཞུང་འོག་ལ་གནས་བསྡད་པའི་ཆོས་ལ་ཁས་མི་ལེན་མཁན་མང་པོ་ཞིག་ཡོད་པ་དེ་ཚོ་ལ་ཁྱབ་ཐུབ་ཡས་ཀྱི་ད་དགོངས་པ་རླབས་ཆེན་བཞག་བསྡད་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་ཀྱི་ནང་ནས་དང་པོ་ཆགས་བསྡད་ཡོད་རེད། གཉིས་པ་འདི་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན་ང་ནང་པ་ཅིག་རེད་ཟེར་ནས་བཀའ་གནང་གི་ཡོད་རེད། ཆོས་པ་ཞིག་རེད་ཟེར་ནས་བཀའ་གནང་གི་ཡོད་རེད་བ། ད་ནང་པ་ཞིག་དང་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ཟེར་ཡ་དེ་སྤྱི་བཏང་གི་མིའི་སྤྱི་ཚོགས་རེད། མི་སྒེར་སོ་སོ་ལ་ཡིན་པ་ཡིན་ནའི་ཞི་བདེ་བསྐྲུན་ཡ་དང་བདེ་བ་བསྐྲུན་ཡ་གི་ཆེད་དུ་རེད་དེ། ཡིན་ནའི་དེང་སང་དུས་ཚོད་ལ་ཡ་ད་ཆོས་དེ་ཆབ་སྲིད་ཀྱི་ལག་ཆར་ཕྱིན་བྱས་སྤྱི་ཚོགས་ནང་ལོགས་ལ་འཁྲུག་རྐྱེན་ཐེབས་ཡ་གི་གནད་དོན་མང་པོ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ཆོས་ལུགས་མཐུན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས། ཨ་ནི་ད་ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཇིའུ་ཡིན་ནའི་རེད། ད་ཅིག་སིག་ཡིན་ནའི་རེད། ཧིན་དུ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་གི་ལྷན་དུ་ ཨ་ནི་ཅིག་ཆོས་ལུགས་མཐུན་སྒྲིལ་གྱི་ད་མཛད་པ་རྒྱ་གང་ཆེ་སྤེལ་གནང་ཡོད་རེད། སྐུ་མདུན་སྐུ་ཚེ་རིང་ག་ལ་ཡ། དེ་ཡིན་པས་སོང་ཙང་ཆོས་ལུགས་མི་འདྲ་ནང་ལོགས་ལ་ཡ་སྐུ་མདུན་གྱི་ད་ཐུགས་འདྲིས་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་ཚོའི་བརྒྱུད་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་གཅིག་པོ་ཕེབས་པ་ཙམ་དུ་མ་ཡིན་པའི་གི་ཆོས་ལུགས་གཞན་དག་གི་མི་མང་པོ་ཞེ་པོ་ཅིག་གིས་བོད་ཀྱི་གནད་དོན་སྐོར་ལ་གོ་ཚོད་ཐུབ་ཡག་གི་གོ་སྐབས་བྱས་ཡོད་བསྡད་པ་དེ་ད་ང་ཚོ་བརྗོད་མ་དགོས་པ་རེད། དེའི་ཤུགས་རྐྱེན་གྱི་དབང་གིས་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་གསུམ་པ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་དེ་ང་བོད་པ་ཅིག་གི་ཆ་ནས་ཨ་ནི་བོད་པའི་གི་རྩ་དོན་སྒང་ལ་ཐུགས་འགན་ཡོད་པ་དང་། སྔོན་མ་ནས་བཀའ་གནང་བསྡད་ཡ་དེ་གང་ལྟར་བོད་པའི་འཐབ་རྩོད་ལ་ཡ་བོད་མིས་འཚེ་མེད་ཀྱི་ལས་བྱས་པ་ཡིན་ན་ངས་འགན་འཁྱེར་གྱི་མ་རེད་ད་ཟེར་ནས་སྔོན་མ་ནས་བཀའ་གནང་གི་ཡོད་རེད། དེ་ཚོ་ཐད་ཀར་དེ་བཀའ་སློབ་ཀྱི་སྙིང་པོ་རེད། དེ་ཚོ་ང་ཚོ་དགོངས་པ་ལ་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡ་ཞིག་རེད། དེ་ཡིན་དུས་ཙམ་པ་ད་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ལྟ་བུ་ཅིག་མེད་པ་ཡིན་ན། ད་ལྟ་ང་ཚོ་བོད་པ་བཙན་བྱོལ་ནང་ལོགས་མི་འབུམ་གཅིག་དང་ཁྲི་གསུམ་བཞི་ཡོང་ཡས་ཀྱི་ག་བ་ག་བ་སླེབས་བསྡད་ཡོད་མེད་ང་ཚོ་ཤེས་ཐུབ་ཡ་མེད་རྒྱུ་དེ་འདྲའི་གནས་སྟངས་རེད། གང་ལྟར། ཁ་སང་སྔོན་མ་ངས་ཞུས་པ་ཡིན་བསམ་བྱུང་། གང་ལྟར་བོད་ནས་བཙན་བྱོལ་ལ་ཕེབས་ནས་རྒྱ་གར་ས་ཐོག་ལ་ཕེབས་པ་ནས་བྱས་བྱས་རེད་པ། ཨ་ནི་དེ་དུས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ཐུབ་མེད་ན། ཨ་ནི་ང་ཚོ་སྐབས་དེ་དུས་ཙམ་པ་ཀ་ལིམ་པོང་དང་རྡོ་རྗེ་གླིང་ཁུལ་ལ་ཡང་བོད་པ་བསྡད་བཞིན་ཡོད་རེད། དེ་གའི་དེ་བོད་ལ་ཕར་ལོག་ཡག་གི་མཚམས་སུ་རུ་སླེབས་བསྡད་ཡོད་རེད། དེ་ཚོ་ལོག་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཁྱེད་རང་ཚོ་དེ་ད་ལྟ་Western Massachusetts འདུག་Massachusetts ལ་ཡ་བོད་པ་སྤྱི་ཚོགས་ཡོད་རེད་ཟེར་དེ་ཡོང་ཡ་ཡོད་མ་རེད། དེ་ཙམ་དེ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་ད་ལྟ་དེ་འདྲས་ནས་བརྩིས་པ་ཡིན་ན། ཨ་ནི་དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ཆོས་སྐད་ཡིག་རིག་གཞུང་དེ་ཚོ་ཚང་མ་སྒང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རླབས་ཆེན་གྱི་མཛད་པ་བསྐྱངས་བཞག་པ་དེ་ག་དེ་ད་ང་ཚོའི་རྗེས་སུ་དྲན་པའི་སྒོ་ནས། རེད་བ། འདི་རྒྱལ་བ་རིན་པོ་ཆེས་ཙོག་ཙོག་བཟོས་བཞག་གནང་བ་འདི་ད་ང་ཚོས་ཕར་གཏོར་ཡ་མེད་པ་དེ་སྒང་ལ་ཡ་ད་དུང་ག་ཚོད་ཞིག་གནས་ཐུབ་འདུག་གོ་འདི་འབད་བརྩོན་བྱས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ཚོ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ཚོ་ལོ་2000 3000གི་སྔོན་ནས་བྱུང་བཞག་པ་ཅིག་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལས་ཨ་ནི་རྦད་རན་པོ་འཚམ་པོ་ཡོད་པའི་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ད་འདི་ཨ་ནི་འདིའི་ཐོག་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་གོ་སྐབས་ཅིག་བརྒྱུད་ནས་ད་ལྟ་བི་ཧར་ལ་ད་ལྟ་ཨིན་སི་ཊུ་ཊི་ཅིག་བཙུགས་གནང་གི་ཡོད་རེད། ད་འདི་གས་འདི་ཨ་ནི་གཞི་རིམ་གྱི་ཐུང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 ་འདྲ་བཤད་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་ཁྱེད་རང་ཚོ་མི་རེ་ངོ་རེའི་ངོས་ནས་ཨ་ནི་ཅིག་གོ་སྟོན་སྲུང་བརྩི་ཞུ་བའི་སྐབས་དེ་ལ་མི་གཞན་པ་ཐུག་པའི་སྐབས་ལ་འགྲེལ་བརྗོད་བྱེད་ཡ་དང་མཚོན་པའི་གི་ཨ་ནི་ཡིག་ཆ་གཟིགས་ཀྱི་ཡིན་པ་ཡིན་ན་བཀའ་ཤག་གི་བཀའ་ཤག་སྐབས་16པ་འདིས་ཁ་སང་འཁྲུངས་ལོ་ཡར་བསུ་ནས་བྱས་བྱས་ང་ཚོ་དུས་ཆེན་རེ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 ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་པ་རེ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 ་སྐོར། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་རེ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 ་སྐོར་ལ་ཡ་ཏོག་ཙམ་ཞིབ་ཚགས་ཤིག་བྲིས་ཡོད། དེ་ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། དེ་ཚོ་གཟིགས་ཀྱི་ཡིན་པ་ཡིན་ན་ཨ་ནི་ད་ལྟ་ངས་ཐུང་ཐུང་འགྲེལ་བཤད་བརྒྱབ་པའི་དེའི་སྒང་ལ་ཡ་རྒྱས་ཤིག་ཕར་འགྲེལ་བཤད་བརྒྱབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་གི་གཏམ་བཤད་དེ་གས་དེ་གཟིགས་པ་ཡིན་ན། འཁྲུངས་ལྷ་ཡར་གསོལ་གྱི་མཛད་སྒོའི་སྐབས་ལ་གཏམ་བཤད་རེད། མང་གཙོ་དུས་ཆེན་གཏམ་བཤད་དེ་རེད། ཨ་ནི་12་10ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དེ་ནས་གསུམ་བཅུའི་དུས་དྲན་འདུག་བྱས་བྱས་དུས་ཆེན་བཞི་དེ་ནང་ལོགས་མཛད་པ་འཕྲིན་ལས་རེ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 ་ག་ས་ཐུགས་བསྐྱེད་དམ་བཅའ་རེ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 ་བྱས་ནས་ང་ཚོས་འགྲེལ་བཤད་རྒྱབ་དགོས་ཡ་དེ་གོ་སྟོན་སྲུང་བརྩི་ཞུ་བའི་སྐབས་ལ་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་ཡ་ཅིག་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ནའི་འགྲེལ་བཤད་རྒྱབ་ཡ་ཡོད་པའི་གི་གནས་སྟངས་ཅིག་རྒྱུ་མཚན་ལ་བལྟས་ནས་ང་ཚོ་ཆེད་མངགས་ཨ་ནི་བཀའ་ཤག་གི་གཏམ་བཤད་འདི་འདུག་བྱས་ནས་བང་བསྒྲིགས་ནས་བཟོས་ཡོད་རེད། དེ་ཡིན་དུས་ད་ལྟ་དེ་ཁྱེད་རང་ཚོ་ལས་རིམ་འདི་ནང་ལ་གསལ་བསྡད་ཤག་ད་ང་ཚོ་རྡ་རམ་ས་ལ་ལ་ཡ་ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་བཙུགས་བཞག་ཡོད་རེད། ཁོང་བཀའ་དྲུང་གི་ལྷན་ཁང་རེ་རེ་རེ་སྐུ་ཚབ་འཐུས་མི་རེ་རེ་རེ་བྱས། ཨ་ནི་དེ་ནས་རྡ་རམ་ས་ལ་རང་ལ་གོ་སྒྲིག་ཞུ་ཡ་དེ་གོ་སྟོན་གོ་སྒྲིག་ཚོགས་ཆུང་འགན་བཞེས་ཡ་བྱས། འཛམ་བུ་གླིང་ཁྱོན་ཡོངས་ལ་གོ་སྟོན་གོ་སྒྲིག་ཞུ་ཡ་དེ་རྡ་རམ་ས་ལ་ནས་སྟངས་འཛིན་བྱས་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ཏོག་ཙམ་ལྷུག་ཙམ་བྱས་བྱས་ཨ་ནི་ས་གནས་སོ་སོ་སོའི་གི་རང་དབང་གི་ཐོག་ནས་ཨ་ནི་གོ་སྒྲིག་ཚོགས་ཆུང་དོན་གཅོད་སོ་སོ་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཨ་ནི་དོན་གཅོད་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་དོན་གཅོད་སོ་སོ་སོ་དོན་གཅོད་སོ་སོའི་ཁྱབ་ཁོངས་ཀྱི་ད་དོན་གཅོད་དེ་བྱང་ཨ་མི་རི་ཀ་ཡིན་ན་ལུང་པ་གཉིས་མ་གཏོགས་ཡོད་མ་རེད་པ། ཨ་མི་རི་ཀ་དང་ཁེ་ན་ཌ་རེད། ད་དཔེར་ན་ཇི་ནི་ཝ་སོགས་ལ་བྱས་ན་རྒྱལ་ཁབ་22་23ཅིག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ནི་གོ་སྒྲིག་ཚོགས་ཆུང་རེ་རེ་རེ་ཚོགས་བྱས་ནས་ལོ་འཁོར་མོ་གཅིག་ནང་ལས་རིམ་ག་འདྲ་ཞིག་བང་སྒྲིག་གི་ཡིན་པ་འདི་ད་དཔེ་མཚོན་འདི་ད་ལྟ་ཁྱེད་རང་ཚོ་དེ་ཡག་ཐག་ཆོད་ཅིག་བང་སྒྲིག་གནང་ཤག་འདི་བྱས། ད་དེ་ནས་ཤེས་རིག་ཡིན་པ་ཡིན་ན་ཤེས་རིག་གི་ཁྱབ་ཁོངས་ལ་ཡང་སློབ་གྲྭ་ཁག་སོ་སོ་སོའི་ནང་ལ་ཡང་ལོ་འཁོར་མོ་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་གོ་སྟོན་བང་སྒྲིག་ཡོང་གི་རེད། ནང་སྲིད་ཡིན་ན་ནང་སྲིད་ཁྱབ་ཁོངས་ལ་ཡོང་གི་རེད། ཆོས་རིག་ཡིན་ན་ཆོས་རིག་ཁྱབ་ཁོངས་ལ་ཡོང་འདུག་བྱས་བྱས་གང་ལྟར་ལས་རིམ་མང་པོ་ཅིག་ད་འདས་པའི་ལོ་60། བཅུ་ཕྲག་དྲུག་ལྷག་ཙམ་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་60ལྷག་ཙམ་ནང་ལ་ཡ་ཆིབས་བསྒྱུར་གནང་ཡོད་རེད། དེ་གའི་ཆིབས་བསྒྱུར་གནང་སའི་གི་ནང་ལོགས་ནས་སྒྲིག་འཛུགས་ཁག་མི་འདྲ་300ལྷག་ཅིག་རྒྱལ་བ་རིན་པོ་ཆེ་གདན་ཞུ་དང་ཆེ་བསྟོད་ཕུལ་བཞག་པ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་རེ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 ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་མཐུན་པའི་གི་ཨ་ནི་བརྗོད་གཞི་ག་འདྲས་ཅིག་གི་ཐོག་ལ་ཡ་ལས་རིམ་རེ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 ་ཅིག་སྤེལ་ཐུབ་པ་འདྲ་བོ་བྱས་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ལས་རིམ་300ད་ག་རང་ཆགས་ཐུབ་ཀྱི་འདུག་ང་རང་ཚོ་བོད་པ་གཅིག་པོ་གོ་སྒྲིག་ཞུ་བ་མ་ཡིན་པའི་གི་གཞན་པ་ཚོས་ཀྱི་འདུག་སེ་གནང་ཐུབ་པ་འདྲ་བོ་བྱས་ན། ད་དེ་ཚོའི་སྒང་ལ་དོན་གཅོད་ཁྱབ་ཁོངས་དོན་གཅོད་སོ་སོ་སོའི་གི་འབད་བརྩོན་ཞུ་དང་ཞུ་མུས་རེད། ཨ་ནི་དབུས་ནས་མར་བྱེད་ཐུབ་ཡས་དེ་ད་ད་ལྟ་འགྲེམས་སྟོན་བྱས་ཏེ་ད་ལྟ་ཁྱེད་ཚོ་དེའི་ནང་ལ་སྐུ་མདུན་གྱི་ལེ་ག་སི་དང་འབྲེལ་བ་ཡོད་པའི་གི་མཛད་རྗེས་དང་འབྲེལ་བ་ཡོད་པའི་གི་ཨ་ནི་འགྲེམས་སྟོན་བྱས་དེ་ལ་རིམ་པ་གཉིས་བྱུང་གི་རེད། གཅིག་དེ་ཨ་ནི་ཞལ་ཐང་གི་མཛད་ཐང་གི་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ངོ་སྤྲོད་ཞུ་ཡ་ཡོད་པ་བྱས། གཞན་པ་གཅིག་དེ་དེང་སང་གི་པར་རིས་ཀྱི་བརྒྱུད་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་དེ་གའི་དེ་ང་ཚོ་རྡ་རམ་ས་ལ་ནས་ཆ་ཚང་བཟོས་བྱས་ས་གནས་སོ་སོ་སོར་མར་ཕུལ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཡང་ཀླད་པ་དཀྲུགས་བྱས་ཅིག་གི་གསར་པ་བཟོ་དགོས་ཅིག་མ་རེད་པ། དེ་གའི་ཆ་ཚང་ཅིག་ཚང་མ་ལོ་གཅིག་གྱུར་ཅིག་བེད་སྤྱོད་བཏང་ཡ་ཡོད་པ་ཅིག་འདུག་བྱས། ཨ་ནི་གློག་བརྙན་ཁག་དེ་གའི་ཁག་ཅིག་ཡོད་རེད། ད་ལྟ་ཁྱེད་རང་ཚོ་དེའི་ནང་ལོགས་ནས་གློག་བརྙན་གཉིས་ཤིག་ད་ལྟ་གཅིག་དེ་Ocean of Wisdom དེ་ཟླ་ཉིན་རང་ཕལ་ཆེར་ཟླ་ཉིན་ཡིན་པ། ཟླ་ཉིན་ཕྱི་ཟླ་6པ་ལ་ང་ཚོ་རི་ཆར་གྷེར་དང་ང་ཚོ་ཛུ་རིག་ལ་ཕྱིན་ཅིག་ཕ་གིར་ཁོང་ཚོ་དབུ་འབྱེད་གནང་གི་རེད། རྒྱལ་ཁབ་ཁ་ཤས་ནང་ལོགས་ལ་ཡང་ད་ཁྲོམ་རའི་ནང་ལ་སྟོན་ཐུབ་ཡོད་རེད། རྒྱལ་ཁབ་ཁག་ཅིག་ནང་ལ་ད་ལྟ་སྟོན་གྱི་རེད། འདི་ཚོ་དེ་གཟིགས་འབུལ་ཞུ་ཡ་ཁྱེད་རང་ཚོ་དེ་ཕང་ཅིག་བསྒྲིགས་གནང་ཤག་དེ་ནང་བཞིན་བྱས་ནས་སྐུ་མདུན་གྱི་གློག་བརྙན་དེ་ད་རྒྱ་མིའི་ཤུགས་རྐྱེན་གྱི་འོག་ནས་ཝལ་ཌི་སི་ནི་གིས་སྟོན་རོགས་བྱེད་ཀྱི་ཡོད་མ་རེད། བཀག་བཞག་ཡོད་རེད། ད་འདི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་ཀྱི་ཚོགས་གཙོ་བསྟན་ཆོས་ལགས་ཀྱིས་ཕར་མར་ཊིན་སི་ཀོར་སེ་སི་ལ་འབྲེལ་བ་བྱས་བྱས་ད་ལྟ་ནིའུ་ཡོག་ལ་སྤྱན་འབུལ་ཞུ་ཡ་ཅིག་དང་ད་ལྟ་ཁྱེད་རང་ཚོ་དེ་ལས་ཕང་ཞིག་བསྒྲིགས་གནང་བཞག་པ་རེད། ཨ་ནི་ཁོང་ཚོ་མཉམ་དུ་ཕར་འབྲེལ་བ་བྱུང་ཡོད་རེད། སྐུ་མདུན་གློག་བརྙན་ཚོ་སྐོར་འདུག་སེ་རེད། ཨ་ནི་དེ་ཚོ་མཉམ་དུ་ཨ་ནི་ད་ལྟ་ཁྱེད་རང་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ཚོ་ཡོད་རེད། སྐུ་བགྲེས་པ་ཚོ་ཡོད་རེད། ཤེས་ཡོན་ཡོད་མཁན་མང་པོ་ཡོད་དུས་གསུང་བཤད་གནང་མཁན་གདན་འདྲེན་ཞུས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་ཞུས་པའི་བརྒྱུད་ནས་ཨ་ནི་ཅིག་ག་ཚོད་རེད། འཛམ་བུ་གླིང་ནང་ལ་ཞི་བདེ་ཕེབས་ཡ་དང་དེ་ཚོ་ཡིན་པ་བྱས་དེ་བརྒྱུད་ནས་བོད་ཀྱི་གནད་དོན་དེ་རང་བཞིན་གྱིས་ཁྱབ་བསྒྲགས་འགྲོ་ཡ་དེ་ཡིན་པ་བྱས་དུས་ཨ་ནི་དེ་ཚོ་དགོངས་པ་བཞེས་པའི་ཐོག་ནས་ཁྱེད་རང་ཚོས་ད་ལྟ་དེ་ལས་གཞི་སྤེལ་གནང་བ་དེ་ཚོ་ཨ་ནི་ལས་གཞི་བང་བསྒྲིགས་བཞག་པ་དེ་གས་དེ་ཚགས་ཚུད་བྱས་བྱས་བྱུང་ཐུབ་པ་ཡིན་ན་དེ་ལས་གཞི་རེ་རེ་སྤེལ་བ་དང་སྐར་མ་གཉིས་གསུམ་གྱི་ཐུང་ཐུང་དེ་འདྲ་བཟོས་ཐུབ་ན་དེ་གི་བརྙན་ཐུང་བཟོ་འདྲ་ཐུང་ཐུང་ཡང་རིང་བ་ཅིག་ཡོད་བྱས་ཆ་ཚང་ཡོད་བྱས་ཐུང་ཐུང་དེ་འདྲ་བཟོས་པ་ཡིན་ན་ལམ་སང་ང་ཚོ་ཡར་རྡ་རམ་ས་ལ་ལ་ཡར་དེའི་ཆེད་དུ་གོ་སྟོན་རང་གི་ཆེད་དུ་དྲ་རྒྱ་ཞིག་བཙུགས་ཀྱི་ཡོད་རེད། དེའི་ནང་ལོགས་ལ་མར་ལས་རིམ་ལོ་འཁོར་མོ་གཅིག་ནང་ལ་ས་ཆ་ག་པར་ལ་ཡར་ལས་རིམ་ག་འདྲས་སྤེལ་གྱི་ཡོད་མེད་ཆ་ཚང་གཟིགས་ཡ་ཡོད་པ། ལས་རིམ་སྤེལ་ཟིན་པའི་རྗེས་སུ་ཨ་ནི་ཡང་ལས་བསྡོམས་བཟོ་འདྲ་དེ་དང་སྙན་ཐོ་བཟོ་འདྲ་ད་གཟིགས་ཡ་ཡོད་པ་བྱས་ཕ་གི་ནང་ཐུང་བ་བྱས་གཟིགས་ཡ་ཡོད་པ། ཡང་ཆ་ཚང་གཟིགས་དགོས་པ་ཡིན་ན་ཡང་འོག་ལ་ནེམ་བྱས་གཟིགས་ཡ་ཡོད་པ། དེ་འདྲས་བྱུང་བ་ཡིན་ན་ཨ་ནི་ང་ཚོ་ལོ་འཁོར་མོ་གཅིག་ཆ་ཚང་ཅིག་ལས་རིམ་མང་པོ་ཅིག་ཚགས་ཚུད་པོའི་ངང་ནས་དང་རྒྱ་ཆེན་པོ་ཅིག་སྤེལ་ཐུབ་ཡ་གི་རེ་བ་འདྲ་བོ་དེ་འདུག་ཞེས་ཞུ་གི་ཡོད་རེད་ཞེས་བྱས། ད་གོ་དོན་འདུག་སེ་རེད། ད་ད་ལྟའི་ཕྱི་ཟླ་7པའི་ནང་ལ་ཡང་ད་6པའི་30ཉིན་མོ་དེ་བོད་ལུགས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་གི་དེ་རེད། དེ་ཡིན་དུས་ཙམ་པ་འདི་མདོ་སྨད་ལ་ཡང་གོ་སྟོན་གོ་སྒྲིག་ཞུ་ཡ་གི་འགན་དབང་དེ་དགའ་ལྡན་ཕོ་བྲང་ནས་གནང་བཞག་ཡོད་རེད། དེ་ཕྱི་ཟླ་6པའི་ཚེས་30དང་ཚེས་7པའི་ཚེས་1ཉིན་མོ་དེ་ཁོང་ཚོ་ཉི་མ་གཉིས་གོ་སྒྲིག་ཞུས་རེད། 7པའི་ཚེས་2 3 4ཉི་མ་གསུམ་དེ་རིང་ག་ལ་ཡང་ད་ཆོས་བརྒྱུད་དབུ་ཁྲིད་རྣམ་པས་དབུས་པའི་གི་ཨ་ནི་ཆོས་ཚོགས་ཚོགས་ཆེན་ང་ཚོ་ཚོགས་ཡ་རེད། འདི་ཚོགས་པའི་སྐབས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གནད་དོན་མང་པོ་ཞེ་པོ་ཞིག་ད་ད་ང་ཚོ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་གསར་འགོད་པ་ཚོས་བཅར་འདྲི་ཞུ་ཡ་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། འདིའི་སྐོར་དེ་ཨ་ནི་སྐུ་མདུན་གྱི་བཀའ་སློབ་ཕེབས་ཀྱི་ཡོད་ནའི་རེད། གསལ་བསྒྲགས་ཕེབས་ཀྱི་ཡོད་ནའི་རེད། དེ་དང་འབྲེལ་བྱས་ཉི་མ་གསུམ་གྱི་ཆོས་ཚོགས་ཚོགས་ཆེན་དུ་ཕྱིན་ཚོགས་གནང་གི་ཡོད་རེད། ཨ་ནི་བླ་ཆེན་གཅིག་ཙམ་ཅིག་མ་གཏོགས་ཅིག་གིས་ད་དེའི་གནས་སྟངས་ཀྱི་དབང་གིས་རེད་མ་གཏོགས་ཅིག་གིས་ཐུགས་འདོད་མེད་པ་མ་རེད། དེ་ཡིན་དུས་ཙམ་པ་ཕེབས་མ་ཐུབ་མཁན་ཡིན་པ་ཡིན་ནའི་ཆིབས་བསྒྱུར་གནང་མ་ཐུབ་མཁན་ཡིན་པ་ཡིན་ནའི་ཡོངས་ཁྱབ་ཀྱི་བཀའ་སློབ་དེ་གས་དེ་ཕེབས་ཡོང་གི་རེད། ལ་དེ་བྱས་རྗེས་ཁོང་རྣམ་པ་ཚང་ལོ་ད་རིང་ཡི་གེ་རྡ་རམ་ས་ལར་འཛོམས་བྱས་ཡང་དེའི་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདི་གཅིག་རེད། དེ་ནས་ཚེས་5ཉིན་མོ་དེ་ཨ་ནི་ད་བོད་ཕྱི་ནང་གཉིས་རང་གཞུང་མང་གཉིས་ཨ་ནི་ལྷ་སྡེ་མི་སྡེ་ཟེར་ནས་ད་ང་ཚོ་བཤད་སྲོལ་ཞིག་ཡོད་རེད་པ། འདུག་བྱས་ཚང་ལོ་རུག་རུག་བྱས་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱས། ཨ་ནི་ཚེས་6ཉིན་མོ་དེ་ཨ་ནི་ད་ གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་གོ་སྟོན་སྲུང་བརྩི་ཞུ་ཡ་དེ་ད་རྡ་རམ་ས་ལ་ལ་ཡ་ཐུགས་གཏན་འཁེལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད། ད་ནང་བཞིན་བྱས་ནས་ད་ཕྱིའི་སྐུ་མགྲོན་ད་རིང་དེ་བདུན་པའི་དྲུག་ཉིན་མོ་ད་སྐུ་མགྲོན་མང་པོ་ཞེ་པོ་ཅིག་འདུག་བླ་ཆེན་རྣམ་པ་ཚང་མ་ལོག་ཆིབས་བསྒྱུར་གནང་ཞུས་ཡོད་རེད། ཨ་ནི་དེ་ནས་ད་རིང་ང་ཚོ་སྐུ་མགྲོན་མང་ཆེ་བ་ཅིག་རྒྱ་གར་རང་ནས་རྒྱ་གར་གྱི་དབུས་བློན་ཆེན་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་དེ་གས་དེ་ད་ང་ཚོ་སྔོན་མ་དང་མ་འདྲ་འབྲེལ་བ་དམ་ཟབ་ཞེ་དྲག་ཡག་པོ་ཡོད། དེ་ཡིན་ཙང་ཁོང་རྣམ་པ་ཚོ་གདན་འདྲེན་ཞུས་བྱས་འདུག་བྱས་བྱས་ཨ་ནི་ཕྱི་ནས་སྐུ་མགྲོན་གཞན་པ་དེ་འདྲས་ཕེབས་མཁན་དེ་འདྲས་ཡོད་རེད། ད་ལྟ་ང་ཚོ་མར་བང་སྒྲིག་སྒྲིག་དང་སྒྲིག་བཞིན་པ་ཡིན། དེ་འདི་དུས་བདུན་པའི་དྲུག་ཉིན་མོ་དེ་སྲུང་བརྩི་ཞུ་གི་རེད། ཨ་ནི་དེ་ནས་བརྒྱད་དགུ་བཅུ་དྲུག་བདུན་བརྒྱད་དགུ་ཉི་མ་གསུམ་ཞིག་ཨ་ནི་གཞས་སྣ་འཁྲབ་སྟོན་མང་པོ་ཅིག་འཛམ་བུ་གླིང་ད་ཕྱོགས་གང་ས་ནས་ག་བ་ནས་ཕེབས་ཀྱི་ཡོད་པ་ཡིན་ནའི་ཁོང་རྣམ་པ་ཚོས་གཞས་སྣ་འཁྲབ་སྟོན་ཚོ་བྱེད་ཡ་དང་ལྷན་ཁང་ཁག་སོ་སོ་སོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞིར་བཟུང་བྱས་ནས་ད་ལྟ་བར་དུ་ཅིག་ལྷན་ཁང་སོ་སོ་སོ་ལ་ཡ་ཨ་ནི་མཛད་པ་ག་རེ་བསྐྱངས་ཡོད་མེད་དེ་ཚོའི་གི་ཡང་འགྲེམས་སྟོན་དང་གཏམ་བཤད་དང་དེ་འདྲའི་ཡོང་བསྡད་ཀྱི་རེད། ད་ལྡི་ལི་ལ་ཡ་ང་ཚོའི་ལོ་འཁོར་མོ་འདིའི་ནང་ལོགས་ལ་ཡ་ལས་གཞི་གཅིག་རྒྱ་ཆེ་གཅིག་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གཉིས་པ་དང་འབྲེལ་བའི་གི་ཆོས་ལུགས་མཐུན་སྒྲིལ་གྱི་ལས་གཞི་རྒྱ་ཆེན་པོ་གཅིག་ལྡི་ལི་ལ་མར་སྤེལ་ཡག་གི་བང་ཅིག་སྒྲིག་ཐུབ་ཀྱི་ཡོད། ད་འདུག་བྱས་ནས་ད་ལྟའི་ལས་རིམ་ད་མང་པོ་ཅིག་ཡོང་མདོག་ཁ་པོ་རེད། འདི་ད་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ར་རྡ་རམ་ས་ལ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ས་གནས་སོ་སོ་སོ་ནས་ག་འདྲས་གནང་གི་རེད། ཨ་ནི་ཡང་རྡ་རམ་ས་ལ་ནས་ཚང་མ་སྟངས་འཛིན་བྱས་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་ཕུགས་སུ་དོག་པོ་ཞེ་པོ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། དེ་ཡིན་ཙང་སྟངས་འཛིན་མ་དགོས་པ་བྱས་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་གོ་སྒྲིག་ཞུ་དགོས་དེ་འདུག་བྱས་ནས་ཆགས་ཀྱི་ཡོད་རེད། ད་འདི་དང་འབྲེལ་ནས་ད་རིང་ང་ཚོ་དེ་གྲོས་ཚོགས་ལ་བཅར་བའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་གོ་སྟོན་གྱི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་གྲོས་ཆོད་གཏན་འབེབས་བྱེད་ཐུབ་ན་ཟེར་ནས་འདི་ཁ་སང་གྲོས་ཚོགས་འཐུས་མི་གྲོས་ཚོགས་གོང་མ་དང་འོག་མའི་འཐུས་མི་མང་པོ་ཅིག་མཇལ་བ་ཚང་མ་ལོག་འདི་ཞུས་ཡོད་རེད། འདི་གའི་ཚང་མ་ལོག་ཁོ་རང་ཚོ་ཐུགས་འདོད་ཞེ་དྲག་གནང་གི་འདུག་ཨ་ནི་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ད་དུས་ཡུན་འདི་ལོ་གང་ཚང་ཕྱིན་པའི་སོང་ཙང་ཨ་རིའི་གྲོས་ཚོགས་འཐུས་མིའི་གི་སྐུ་ཚབ་ཚོགས་ཆུང་ཞིག་རྡ་རམ་ས་ལ་ལ་ཡ་ཡང་བསྐྱར་ད་སྔོན་མ་ཅེར་མན་མེ་ཀོལ་དང་ནན་སི་པེ་ལོ་སི། Speaker Emerita ནན་སི་པེ་ལོ་སི་ཁོང་རྣམ་པ་ཚོ་ད་ཡིན་ཡ་ཧོ་ཊེལ་ཅིག་རྡ་རམ་ས་ལ་ཕེབས་རེད། དེ་ནང་བཞིན་བྱས་ནས་ཡང་བསྐྱར་ཅིག་གོ་སྟོན་སྐབས་ལ་ཡ་འདི་གོ་སྟོན་སྲུང་བརྩི་ཞུ་ཡས་ལས་ཆེ་བསྟོད་ཅིག་དང་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཕེབས་ཐུབ་པ་ཡིན་ན་འོང་དེ་འགྲིག་ད་གྲོས་ཚོགས་ལས་དེ་གཉིས་གནད་དོན་དེ་གཉིས་གཉིས་ཅིག་ཞུ་རེད། ཨ་ནི་གནད་དོན་ཞུ་ཡས་གཅིག་དེ་ད་ལྟ་ང་ཚོ་Tibet Policy and Support Act TPSA དེ་2020དེ་དེའི་ནང་ལ་ཡང་དབྱིན་ཇིའི་སྐད་ནང་ལ་Sunset Clause ལབ་ཀྱི་འདུག་ཉི་མ་ནུབ་ཡས་ཀྱི་ཆ་རྐྱེན་ཞིག་ཡོད་རེད། དེ་ཉིད་ལོ་ལྔ་ནང་ཚར་གྱི་ཡོད་རེད། ད་ད་ལོ་རྫོགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་འདི་Reauthorize བྱེད་དགོས་ཀྱི་ཡོད་རེད། བསྐྱར་དུ་གྲོས་ཚོགས་ནང་དེ་ཚོ་དྲན་པ་དེ་ང་ཚོ་བཀའ་མོལ་བྱུང་བ་རེད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོའི་ནང་ལོགས་ནས་མང་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི་ད་ལྟ་སྤྱི་ཟླ་ལྔ་པའི་ཚེས་17ཉིན་མོ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་འཛིན་བཟུང་བྱས་ནས་ད་ལོ་30ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་སྐབས་དེ་ཨ་ནི་གྲོས་ཚོགས་འཐུས་མི་གང་མང་མང་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ཨ་ནི་འདིའི་ཐུགས་འཚབ་ཡོད་པའི་གི་ཚོར་བ་དེ་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུས་ནང་བཞིན་བྱས་ཁོ་ཚོ་མང་པོ་ཅིག་གིས་གནང་གི་ཡིན་ཞེས་གསུང་གི་འདུག་ད་དེ་ནས་གལ་ཆེ་ཤོས་དེ་རོགས་དངུལ་བཅད་བཞག་པ་དེ་རེད། རོགས་དངུལ་བཅད་བཞག་པ་དེ་ང་ཚོ་བོད་པ་གཅིག་པུ་ལ་ཡང་གནང་གནང་བྱས་བཞག་པ་དེ་འདྲ་ནི་མ་རེད། ད་ཁྱེད་རང་